འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ཡང་དེ་འདྲའི་འགོ་ནས་དེ་ལྟར་ཡང་བརྙན་ཐུང་ཅིག་བཟོ་དགོས་བྱུང་ཟེར་བ། ད་དེ་ཡང་དེ་ལྟར་འགོ་ནས་བརྙན་ཐུང་དེ་བཟོ་དགོས་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་དེ་རིང་དེ་ལྟར་ད་ངས་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་བརྙན་ཐུང་དེ་ནང་ལ་དེ་འདྲའི་བཤད་དགོས་དེ་རེད། ད་གནད་དོན་གཉིས་པོ་དེ་ཨ་ནི་ཡང་དེའི་ནང་ལ་ཅིག་བཤད་ཐུབ་མ་སོང་བ། འོ་དེ་འདྲ་སོང་ཙང་། ཨ་ནི་ད་དེ་རིང་འདི་ལ་དེ་རིང་ད་བརྙན་ཐུང་དེ་ལོགས་ཀ་ཞིག་ཟེར་ནས་གང་ལྟར་ཅིག་ག་ལ་དེ་བཤད་ཤེས་རུ་བ། ད་དེ་ཡང་སྤྱིར་བཏང་དེ་ད་དེ་རིང་དེ་ད་ར་ཤི་ཡ་ནས་ཡུཀ་རེན་གྱི་བརྙན་ཐུང་དེ་ནང་ལ་དེ་ག་ལ་བ་ད་ལྟ་དེ་དེ་རིང་གི་གནད་དོན་གཉིས་པ་དེ་བཟོ་མ་ཐུབ་པ་ན་ཡང་དེ་ཁོ་མ་ཟེར་བཞག་ན་འགྲིག་གི་ཡོད་དེ། ཡིན་ན་ཡང་དེ་ད་ལྟའི་ཆ་ལ་ཏིས་ཁོ་ད་གནས་ཚུལ་ལ་བ་ཡང་ཏིས་གནད་དོན་དེ་གལ་ཆེ་བོ་ཆེ་བོ་སོང་ཙང་། ཨ་ནི་ད་དེ་རིང་འདི་ལ་དེ་རིང་གི་བརྙན་ཐུང་དེ་ག་ད་ད་ཅིག་ལོགས་སུ་ཅིག་ཟེར་ཤེས་རུ་བ། ད་དེ་ཡང་དེ་རིང་དེ་ད་ང་ཚོ་དེ་ད་བརྙན་ཐུང་འདི་གི་ནང་ལ་བཤད་ཡི་ད་གནད་དོན་གཙོ་བོ་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟའི་ཆ་ལ་དེ་ད་ང་ཚོ་ཨ་རི་དང་ད་ལྟ་རྒྱ་གར་གཉིས་ཀྱི་ངོས་ནས་ཨ་ནི་ད་དེ་ད་ང་ཚོ་ཁ་ཆེའི་ལུང་པ་ནང་ལ་དེ་རིང་རྒྱ་ནག་གི་སྟོབས་ཤུགས་ཡིན་ན་ཡང་དེ་རིང་རྒྱ་ནག་གི་དེ་རིང་ཤུགས་རྐྱེན་དེ་བཀག་ཡའི་ཆེད་དུ་ཨ་ནི་ད་ཐབས་ཇུས་གཞན་སྣ་ཚོ་ག་རེ་ག་རེ་འདྲ་བོ་ཞིག་བཏིང་གི་རེད་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་དམིགས་སུ་བཀར་གྱི་ད་ལྟའི་ཆ་ལ་དེ་ད་ཨ་རི་དང་རྒྱ་གར་གཉིས་ཀྱི་དེ་རིང་གི་ཐབས་ཇུས་ག་རེ་ག་རེ་བཏིང་གི་ལབ་མཁན་དེ་ག་ལ་བཤད་ཀྱི་གནད་འགག་ཅིག་ག་པར་ཐུག་ལབ་ན། ད་འདི་དེ་ད་ང་ཚོ་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་དེ་ད་ཁ་ཆེའི་ལུང་པ་ནང་ལ་ཨ་ནི་ད་དེ་རིང་ང་ཚོ་ཨ་རི་གི་དེ་རིང་ད་ང་ཚོ་ཏིག་སི་ད་དཔོན་རིགས་གལ་ཆེ་བོ་ཞིག་དང་ཨ་ནི་དེ་རིང་རྒྱ་གར་གྱི་དཔོན་རིགས་གལ་ཆེ་བོ། ཨ་ནི་དམིགས་སུ་བཀར་གྱི་དེ་ད་ཁ་ཆེ་ལུང་པ་དེ་རིང་གི་དཔོན་རིགས་གལ་ཆེ་བོ་ཞིག་ག་ད་ད་ཕའི་ནང་ལ་ཐུག་བྱས་དེ་རིང་གི་ཚོགས་འདུ་གལ་ཆེ་བོ་ཞིག་ག་ད་ཚོགས་ཀྱི་ཡོད་རེད་བ། ཨ་ནི་དེ་ཚོགས་འདུ་དེ་ཚོགས་དགོས་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་ད་ལྟའི་ཆ་ལ་དེ་ད་རྒྱ་གར་དང་ཨ་རི་གཉིས་ཀྱི་ངོས་ནས་ཨ་ནི་ད་ག་ད་རྒྱ་ནག་གི་ཤུགས་རྐྱེན་དེ་བཀག་ཡ་ཆེད་དུ་བྱས་ཚོགས་ཡ་རུ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་དམིགས་སུ་བཀར་བྱས་ད་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་དང་པོ་དེ་ལ་དེ་ད་ང་ཚོ་ག་རེ་ཟེར་ད་དེ་ད་ལྟའི་ཆ་ལ་དེ་ད་རྒྱ་གར་དང་དེ་ད་ཨ་རི་གཉིས་ཀྱི་ངོས་ནས་ཨ་ནི་ད་དེ་རིང་རྒྱ་ནག་གི་སྟོབས་ཤུགས་དེ་བཀག་ཡ་ཡི་དེ་རིང་གི་ཐབས་ཤེས་ག་རེ་འདྲ་བོ་ག་རེ་ག་རེ་འདྲ་བོ་བྱེད་ལབ་མཁན་དེ་འགོ་མ་ཟིན་གྱི་སྔོན་ལ་ད་དང་པོ་ང་ཚོ་ག་རེ་འགོ་ཚུགས་ལབ་ན། ཨ་ནི་ཁ་ཆེའི་ལུང་པ་དེ་ག་ཚད་ཅིག་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། ཡང་མ་ནི་ཁ་ཆེའི་ལུང་པ་ནང་ལ་ཨ་ནི་ཡང་ད་ལྟའི་ཆ་ལ་ག་རེ་བྱེད་དེ་ད་ང་ཚོ་རྒྱ་ནག་ཨ་རི་རྒྱ་གར་རེད་བ། ཁོ་ཚོ་ཡང་ཕའི་ནང་ལ་དེ་འདྲ་ད་ང་ཚོ་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། ཡང་མ་ནི་ཆབ་སྲིད་སྒང་ནས་ཡང་མ་ནི་དམག་སྒང་ནས་དེ་འདྲ་གི་འགྲན་བསྡུར་བཏང་མཁན་གྱི་གནད་འགག་འདྲ་བོ་དེ་ག་པར་ཐུག་གི་རེད་ལབ་མཁན་དེ་སྐོར་ལ་ཡང་ང་ཚོ་ཅིག་འགོ་ཚུགས་ན་བསམ་འདུག་བ། ད་སྤྱིར་བཏང་དེ་ད་དེ་རིང་དེ་ད་ངས་བརྙན་ཐུང་གཞན་པ་ནང་ལ་བཤད་པ་ནང་ལྟར་གྱི་ད་སྤྱིར་བཏང་ད་ལྟའི་ཆར་ད་ལྟ་ང་ཚོ་འཛམ་གླིང་གི་དེ་རིང་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་ཤོས་ཀྱི་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཡུ་རོབ་དང་དེ་ད་ང་ཚོ་ཤར་ཨེ་ཤི་ཡ་ནང་འགྲོ་གི་ཡོད་རེད་དེ། ཡིན་ན་འདི་གི་ཤུགས་ལ་ཡང་རྦད་དེ་ད་ཁ་ཆེ་ལུང་པ་ཚོ་ནང་ལ་ཡང་དེ་འདྲ་གི་ཆབ་སྲིད་ཀྱི་དེ་འདྲ་གི་ད་འཕོ་འགྱུར་གལ་ཆེ་ཡོང་གི་མེད་པའི་བཟོ་འདྲ་ཡིན་ན་ཡང་ན་ཕི་ཡང་ཏིག་གལ་ཆེ་མེད་དེ་འདྲ་གི་ད་གནས་སྟངས་ཅིག་གལ་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ཁ་ཆེ་གི་ལུང་པ་ཡི་ད་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ཡང་ཆབ་སྲིད་ཀྱི་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གལ་ཆེ་བོ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་སྟོབས་ཆེན་རྒྱལ་ཁབ་དེ་ཚོ་ཡང་ངོས་ནས་ཡང་ད་གང་ལྟར་ཕའི་ནང་ལ་ཞེ་པོ་ཅིག་གང་ལྟར་འགྲན་བསྡུར་བཏང་ཡང་དེ་འདྲའི་གང་ལྟར་ད་དེ་ཚོ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་སྤྱིར་བཏང་དང་པོ་དེ་ལ་ང་ཚོ་ག་ལོ་ད་ང་ཚོ་དེ་ད་ཁ་ཆེ་ལུང་པ་ལབ་དགོས་རེད། ཡང་དེ་ད་སྤྱིར་བཏང་ང་ཚོ་ས་བཀྲ་གི་ཆགས་སྟངས་སྒང་ནས་བཤད་ཡོད་ན་ཨ་ནི་ཁོ་ཚོ་ལ་ག་རེ་ལབ་ཟེར་ན་ནུབ་ཨེ་ཤི་ཡ་ལབ་ཀྱི་རེད། ཡང་མ་ན་ང་ཚོ་ཨིན་ཇི་སྐད་ཤོད་ན་ཝེསྟ་ཨེ་ཤི་ཡ་ལབ་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ད་ལྟ་ང་ཚོ་རྒྱ་གར། པ་ཀི་སི་ཐན། བང་ལ་དེཤ། ནེ་པཱལ། བྷུ་ཊན། ཤྲི་ལང་ཀ་རེད་བ། ཁོ་ཚོ་ར་ཆ་བཞག་ན་སའུཐ་ཨེ་ཤི་ཡ། ལྷོ་ཨེ་ཤི་ཡ་ལབ་རེད་བ། འོ་དེ་ནང་ལྟར་གང་ལྟར་ད་ལྟ་ཁ་ཆེ་ལུང་པ་དེ་མང་ཆེ་བ་ལ་ད་དེ་ལ་ང་ཚོ་ཡི་ད་ཨིན་ཇི་སྐད་ནས་ཤོད་ན་ཝེསྟ་ཨེ་ཤི་ཡ། ཡང་མ་ན་ང་ཚོ་བོད་སྐད་ནས་ཤོད་ན་ད་ལྟ་དེ་རེད་ག་ས་ང་ཚོ་ནུབ་ཨེ་ཤི་ཡ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ང་ཚོ་ལོ་རྒྱུས་ལ་ཅིག་ལྟ་བ་ཡིན་ན་ཨ་ནི་ནུབ་ཨེ་ཤི་ཡའི་ནང་ལ་ག་དུས་ཡིན་ན་གང་ལྟར་ཨ་རི་གི་ཤུགས་རྐྱེན་དེ་ཡོད་རེད་བ། ཡང་མ་ན་ག་དུས་ཡིན་ན་ཨ་རི་གི་ཐེ་ཇུས། ཡང་མ་ན་ག་དུས་ཡིན་ན་གང་ལྟར་ཕའི་ནང་ལ་ཨ་རི་གི་གང་ལ་ང་ཚོ་དེ་སྟོབས་ཤུགས་དེ་ག་ད་ག་དུས་ཡིན་ན་ཕའི་ནང་ལ་ད་གནས་བསྡད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ཨ་རི་གི་ངོས་ནས་ག་ད་ད་ང་ཚོ་ད་ཨི་རག་ལ་དམག་ཐེངས་མ་གཉིས་སུ་བརྒྱབ་རེད། ཨ་ནི་དེའི་རྗེས་ལ་ད་ལྟ་ང་ཚོ་ཨབ་གྷ་ནི་སི་ཐན་ལ་དམག་བརྒྱབ་རྗེས་གང་ལྟར་ཨབ་གྷ་ནི་སི་ཐན་གྱི་ནང་ལ་དེ་འདྲའི་ཨ་རི་གི་དམག་མི་ལོ་20་ཞིག་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་སི་རི་ཡའི་ནང་ལ་དམག་བརྒྱབ་ཡ་ད་གང་ལྟར་མང་རྒྱུ་མཚན་མང་པོ་ཞེ་པོ་ཅིག་ལ་བརྟེན་རྗེས་ཨ་ནི་ད་གང་ལྟར་ལོ་གང་ལྟར་ས་30་40་ཞིག་གི་རིང་ལ་གང་ལྟར་ཁ་ཆེ་ལུང་པ་ནང་ལ་ག་དུས་ཡིན་ན་ཨ་རི་གི་སྟོབས་ཤུགས་དང་ཨ་ནི་ཨ་རི་གི་དེ་ག་ཐེ་ཇུས་དེ་གང་ལྟར་ཕའི་ནང་སླེབས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེ་ལྟར་དཔེར་ན་ཆ་བཞག་ན་ད་དཔེར་ན་ལ་དམག་ཙམ་མ་ཡིན་པ་དེ་ལྟར་ད་དེའི་ས་ཁུལ་དེ་གི་ནང་ལ་དེ་རིང་ཨ་རི་གི་ཡང་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་དེ་ཡོད་རེད་བ། དཔེར་ན་ཆ་བཞག་ན་དང་པོ་དེ་ལ་ད་ལྟ་ཨི་ཟི་རལ་ཡོད་རེད་བ། ཨ་ནི་དེ་མཉམ་དེ་ལྟར་ང་ཚོ་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་དེ་ཚོ་ཡང་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་འདྲ་བོ་ཅིག་གལ་ཆེ་བོ་ཆགས་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་བརྟེན་རྗེས་ཨ་ནི་གང་ལྟར་ཨ་རི་ཕའི་ནང་ལ་གང་ལྟར་ཐེ་ཇུས་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡོད་པ་ཙམ་མ་ཟད་ཨ་ནི་ཨ་རི་གི་དགྲ་དགྲ་ནག་དེ་ཡང་ད་ཕའི་ནང་ཡོད་རེད་བ། ད་དགྲ་དགྲ་ནག་ལ་ཁོ་ཚོ་ཚང་མ་ཕལ་ཆེར་མགོ་ཚོས་རེད། ད་དེ་ང་ཚོ་ཨི་རན་ཆགས་བསྡད་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་བརྟེན་རྗེས་ཨ་ནི་ད་གང་ལྟར་ལོ་30་40་ཞིག་གི་རིང་ལ་ག་དུས་ཡིན་ན་ཕའི་ནང་ལ་གང་ལྟར་ཨ་རི་གི་དེ་རིང་ཤུགས་རྐྱེན་དང་ཡང་མ་ན་ཨ་རི་གི་སྟོབས་ཤུགས་དེ་ཕའི་ནང་ལ་སྤེལ་བསྡད་རེད་བ། ད་ཡིན་ན་དེ་གི་རྗེས་ལ་དེ་ལྟར་ད་ང་ཚོ་ཨ་རི་གི་དེ་རིང་ད་ང་ཚོ་གི་ཕྱི་ཕྱོགས་ཀྱི་ཆབ་སྲིད་སྒང་ལ་དེ་རིང་གི་ཐབས་ཇུས་བཏིང་སྟངས་ཡིན་ན་རེད། ཡང་མ་འདི་གི་ཁ་ཕྱོགས་དེ་ཏོག་ཙམ་ད་ལྟའི་ཆར་འགྱུར་བ་བཏང་ཚར་ རེད་བ། ད་དེ་ཡང་འགྱུར་བ་བཏང་ཡ་དེ་ག་ནས་འགོ་བཙུགས་ལབ་ན། ཨ་ནི་ད་དེ་ད་སྔོན་མ་དེ་ད་2018 19 20རེད་བ། འོ་དེ་ཚོ་ནི་ད་གང་ལྟར་ཏིས་གང་ལྟར་ཨ་རི་གི་འགྱུར་བ་བཏང་ཚར་འགོ་བཙུགས་ཤག་རེད། ད་རྡོག་རྡོག་བཤད་པ་ན་གང་ལྟར་ཨ་རི་གི་ངོས་ནས་དེ་ད་ང་ཚོ་ཁ་ཆེ་གི་ལུང་པ་ནང་ལ་ཡིན་ནའང་རེད། ཡང་མ་དེ་ད་ང་ཚོ་ནུབ་ཨེ་ཤི་ཡའི་ནང་ལ་ཞེ་པོ་ཞིག་ཕི་ནང་ལ་འཛུལ་ཏེ། ཡང་མ་ཕི་གི་ནང་ལ་འགྲོ་སོང་ཞེ་པོ་ཞིག་བཏང་བྱས་ཕི་ནང་ལ་ཅིག་བྱེད་མདོག་འདྲ་བྱེད་བསྡད་པ་ན་ད་ཞེ་དྲག་ཞེ་དྲག་གལ་དགོས་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ད་དེའི་ཐབས་ཤེས་དེ་ཏིག་འགྱུར་བ་བཏང་བྱས། ཨ་ནི་ད་འགྲོ་སོང་བཏང་ས་ཡིན་ན་ཏིག་གཞན་མ་ཞིག་ལ་བཏང་ཨེ། ཡང་མ་ན་གང་ལྟར་ད་དེ་རེད་ཐེ་ཇུས་ཟེར་ན་གང་ལྟར་ས་ཁུལ་གཞན་མ་ཞིག་ལ་འགྲོ་དགོས་འདུག་ལབ་ནས་ད་དེ་ཡི་གང་ལྟར་ཐབས་ཇུས་དེ་གང་ལྟར་ད་ཨ་རི་གིས་བཏིང་རེད་བ། ཨ་ནི་འདིའི་ཐབས་ཇུས་དེ་བཏིང་གས་དེ་ཡང་དེ་རེད་ཨ་རི་ལ་དེ་ནས་ཀྱི་གདམ་ག་བཟོ་ཡས་ཅིག་བཏིང་རྒྱུ་དེ་རེད་གལ་ཆགས་ཀྱི་ཡོད་མ། ད་དེ་ཡང་གང་ལྟར་ཨ་རི་ཁོ་རང་གི་དེ་རེད་ད་ང་ཚོ་གི་བདེ་འཇགས་སྒང་ནས་ཡིན་ནའང་རེད། ཡང་མ་ན་ཨ་རི་ལབ་མཁན་གྱི་དེ་རིགས་ཀྱི་སྟོབས་ཆེན་རྒྱལ་ཁབ་ཁོ་རང་ལ་དཀའ་ངལ་ཅིག་ལ་དེ་དཀའ་ངལ་ཞིག་ཁོ་ཐག་འཕྲད་པའི་དེ་རིགས་གནས་སྟངས་ཅིག་ལ་གཞིགས་བྱས། ཨ་ནི་ད་དེའི་ཐབས་ཇུས་དེ་འགྱུར་བ་བཏང་རེད་བ། ད་དེ་ཡང་དེའི་ཐབས་ཇུས་དེ་འགྱུར་བ་བཏང་རྗེས་ཨ་ནི་ད་ད་ལྟའི་ཆར་ད་ལྟ་ཨ་རི་གི་དོ་སྣང་ཤུགས་ཆེ་ཤོས་དེ་ག་པར་སླེབས་ཀྱི་ལབ་ན། ཨ་ནི་ད་ད་ལྟ་གི་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་དེ་ད་ལྟ་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་ཨ་ནི་རྒྱ་གར་རྒྱ་མཚོ་ནང་ལ་ད་ཨ་རི་གི་གང་ལྟར་ད་དོ་སྣང་ཤུགས་ཆེ་ཤོས་བྱས། ཡང་མ་ན་ཨ་རི་གི་འགྲོ་སོང་མང་ཤོས་དེ། ཡང་མ་ན་ཨ་རི་གི་གང་ལྟར་ད་ཐེ་ཇུས་མང་ཤོས་ཤིག་ད་ཕི་ནང་འགོ་བཙུགས་ཚར། ད་དེ་ཡང་ད་ལྟའི་ཆར་ད་ལྟ་ཨ་རི་ལབ་མཁན་གྱི་དེ་འདྲའི་སྟོབས་ཆེན་རྒྱལ་ཁབ་དེ་ལ་སྡིགས་ར་ཤུགས་ཆེ་ཤོས་སྤྲད་མཁན་དེ་ད་ད་ལྟ་དེ་རྒྱ་ནག་ཆགས་དེ། ད་སྤྱིར་བཏང་ད་ལྟའི་ཆར་ལ་དཔེ་དེ་ལམ་སང་དེ་འདྲ་གི་ཞེད་སྣང་ཚ་པོ་ཞིག་སྤྲད་ཀྱི་མེད་པ་ནས་གང་ལྟར་མ་འོངས་པའི་གང་ལྟར་ད་དུས་ཚོད་ཅིག་ལ་བརྒྱ་ཆ་100་གང་ལྟར་ཨ་རི་ལ་གང་ལྟར་རྒྱ་ནག་གི་དཀའ་ངལ་ཞིག་སྤྲད་ཡོད་རེད་བ། འོ་དེའི་མ་འོངས་པའི་དཀའ་ངལ་དེ་མ་ཡོང་ཆེད་དུ་ཨ་ནི་ཨ་རི་གི་ངོས་ནས་ད་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ད་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་ཨ་ནི་རྒྱ་གར་རྒྱ་མཚོ་ནང་ལ་ད་ད་ལྟ་ཨ་རི་གི་ཐེ་ཇུས་བྱས་ཏེ་འགོ་བཙུགས་ཚར་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ལོ་རྒྱུས་ལ་ལྟ་བ་ན་ད་ལྟ་ཨ་རི་གི་ངོས་ནས་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་ད་ལྟ་རྒྱ་གར་རྒྱ་མཚོ་ནང་ཐེ་ཇུས་བྱེད་མྱོང་མེད་པ་ད་གལ་མ་རེད། ཨ་རི་ག་དུས་ཡིན་ན་ཐེ་ཇུས་བྱེད་ཡ་རེད་དེ། ཡིན་ན་ད་ལྟའི་ཆར་རྦད་ལོགས་ཀ་ཆགས་ཚར་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་སྤྱིར་བཏང་ད་ལྟ་ཆབ་སྲིད་ཁོ་རང་གི་ང་ཚོ་འཕོ་འགྱུར་ལ་ལྟ་བ་ན། ཨ་ནི་སྔོན་མ་ད་ལྟ་ང་ཚོ་དམག་ཆེན་དང་པོ་དང་གཉིས་པ། ཡང་མིན་ན་དམག་ཆེན་དང་པོ་གཉིས་པ་རྗེས་ཀྱི་ད་ང་ཚོ་གྲང་དམག་ཡོད་རེད་བ། འོ་དེའི་སྐབས་སུ་ཨ་ནི་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་ཤོས། ཡང་མིན་ན་དེར་འཛམ་གླིང་གི་ཆབ་སྲིད་འཕོ་འགྱུར་ཤུགས་ཆེ་ཤོས་འགྲོ་ས་ཀྱི་སྡིངས་ཆ་དེ་ག་པར་ཆགས་ཟེར་ན་ཡུ་རོབ་ནང་ཆགས་བསྡད་ཀྱི་ཡོད་རེད། ད་དེ་ག་ན་དེའི་སྐབས་སུ་ད་ལྟ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་གཉིས་ཀ་དེ་ཡུ་རོབ་ནང་ལ་ཡོད་རེད། ད་ཡུ་ག་ད་ལྟ་གཉིས་ཀ་ད་ཡུ་རོབ་ནང་ལ་ཡོད་མ་རེད་དེ། ཡིན་ན་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་དེ་རིང་ཞལ་འཁྲབ་ས་དེ་ཡུ་རོབ་ནང་ཆགས་བསྡད་ཡོད་རེད། ད་དེ་ཡང་དང་པོ་དེ་ལ་ཨུ་རུ་སུ་དེ་ཨ་ནི་ད་ག་ད་ཡུ་རོབ་དང་ཨེ་ཤི་ཡའི་དཀྱིལ་མ་དེ་ལ་ཡོད་རེད། ག་ད་ཨུ་རུ་སུ་དེ་ད་ག་ད་རྡོག་རྡོག་ཨུ་རུ་སུ་གི་ཕྱོགས་ག་ལ་ག་ད་ཡུ་རོབ་ནང་སླེབས་བསྡད་ཡོད་རེད་བ། ཨ་ནི་ད་དེ་ཙམ་མ་ཟད་དེའི་སྐབས་སུ་ད་ལྟ་ཤར་ཡུ་རོབ་མང་པོ་ཞེ་པོ་ཅིག་ཨ་ནི་ཨུ་རུ་སུ་འོག་ལ་ཡོད་རེད་བ། རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཨ་རི་དེ་ད་སྤྱིར་བཏང་དེ་ད་གླིང་ཕྲན་གྱི་ཆགས་སྟངས་ག་ནས་ལྟ་བ་ན་ད་ཨ་རི་ཁོ་རང་དེ་ད་ཡུ་རོབ་ནང་ཡོད་མ་རེད། ཨ་རི་དེ་ཁོ་རང་ཨ་མེ་རི་ཀན་གླིང་ཕྲན་ནང་ལ་ཡོད་རེད་བ། ད་གང་ལྟར་ཡིན་ནའང་གང་ལྟར་ཨ་རི་གི་དེ་རིང་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་མང་པོ་ཞེ་པོ་ཞིག་ད་ལྟ་ནུབ་ཡུ་རོབ་ནང་ཡོད་རེད་བ། འོ་དེ་འདྲ་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ད་ད་ལྟ་གང་ལྟར་ང་ཚོ་1900ཡིན་ན་རེད། ཡང་མིན་ན་1900གི་ད་གང་ལྟར་ད་ད་ལྟ་2000ག་ལ་ང་ཚོ་ད་དེ་དུས་རབས་20ཡི་འགོ་སྟོད་ཀྱི་གང་ལྟར་ད་ཆབ་སྲིད་འཁྲབ་ས་ཡིན་ན་མིན་ན་དེ་ཨ་ནི་ད་ཡུ་རོབ་ནང་ཆགས་ཚར་རེད་བ། འོ་དེ་གི་ཆབ་སྲིད་འཁྲབ་ས་སྡིངས་ཆ་དེ་ད་ལྟའི་ཆ་ལ་ག་པར་གྱུར་རེད་ལབ་ན་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ། ཡང་མིན་ན་ད་ལྟ་ང་ཚོ་ག་རེ་ཟེར་དེ་རྒྱ་གར་རྒྱ་མཚོ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལབ་ཡི་སྐབས་སུ་ད་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ། ཨ་ནི་ཐའེ་ཝན། ཨ་ནི་ཤར་རྒྱ་ནག་རྒྱ་མཚོ་རེད་བ། འོ་དེ་ཚོའི་ནང་ལ་ད་ད་ལྟའི་ཆ་ལ་གང་ལྟར་ཞེ་པོ་ཞིག་གང་ལྟར་ད་ཆབ་སྲིད་འཁྲབ་པ་དེ་འགོ་བཙུགས་ཚར། ད་དེ་ཡང་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་འདྲ་བོ་གཉིས་དེ་ད་དེའི་ས་ཁུལ་ནང་ལ་གང་ལྟར་ཡར་ལངས་ཡོང་གི་རེད་བ། འོ་དེ་འདྲ་རྒྱུ་མཚན་དེར་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ད་ཐེ་ཇུས་ཡང་མིན་ན་ཨ་རི་གི་གང་ལྟར་ད་ང་ཚོ་ག་ལ་བ་ད་དེ་འདྲའི་དམག་གི་སྒང་ནས་ཡང་འགྲོ་སོང་བཏང་ས། ཡང་མིན་ན་དམག་གི་སྒང་ནས་ཐེ་ཇུས་ཤུགས་ཆེ་ཆེ་ས་དེ་ད་གང་ལྟར་ཕ་གི་ནང་ཆགས་ས། ད་ང་ཚོ་ད་ལྟ་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་རེད་བ། ཨ་ནི་ད་ཕ་གི་ནང་ལ་བྱེད་ཡས་དམིགས་ཡུལ་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་ཕ་གི་ནང་ལ་རྒྱ་ནག་གི་ཐབས་ཇུས་ག་རེ་བཏིང་གི་འདུག་ཨ་ནི་རྒྱ་ནག་གི་ངོས་ནས་འཆར་གཞི་གསར་པ་ག་རེ་བཏིང་འདུག་ཨ་ནི་དཔེར་ན་དཔེ་ཆ་ཆུང་ཆུང་བཤད་པ་ན་རྒྱ་ནག་གི་ངོས་ནས་ཕ་གི་ནང་ལ་དམག་སྒར་གསར་པ་ག་རེ་བྱས་འདུག་བ། འོ་དེ་ཚོ་ལ་གང་ལྟར་ཉི་མ་ཉི་མ་ཡང་མིན་ན་ཆུ་ཚོད་24ནས་ཁོ་ལྟ་དགོས་ཡོད་སོང་ཙང་། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་ངོས་ནས་ད་ཁ་ཆེ་ལུང་པ་ནང་ལ་ཐེ་ཇུས་བྱས། ཁ་ཆེ་ལུང་པ་ནང་ལ་འབྲུག་དམག་གི་འགྲོ་སོང་བཏང་ཡ་དེ་བསྒྱུར་བྱས་ད་ཚུར་ད་ད་ལྟ་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ནང་བཏང་འགོ་ཚུགས་ཚར་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ལྟ་ཆབ་སྲིད་ཀྱི་ཉམས་ཞིབ་པ་ལབ་རེད་ཡང་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་འགྲན་བསྡུར་ག་རེ་བཏང་གི་ལབ་ན། ཨ་ནི་ད་ལྟ་ད་ང་ཚོ་ཨ་རི་གི་ངོས་ནས་ལོ་20གི་རིང་ལ་ཨ་ནི་ཨབ་གྷ་ནི་སི་ཐན་ལ་ཨ་རི་གི་ཌོ་ལར་ཊི་རི་ལི་ཡན་མང་པོ་བཏང་ནས་བསྡད་རོགས་ཕ་གི་ནང་ལ། རེད་བ། འོ་དེ་གི་ཨ་རི་གི་ཌོ་ལར་ཆོ་མེད་རྒྱུ་ད་ག་འཕྲོ་བརླག་བཏང་སྟེ་ཊི་རི་ལི་ཡན་མང་པོ་བཏང་ཡིན། ལོ་20དེ་རིང་ལ་ཨ་ནི་རྒྱ་ནག་གི་ངོས་ནས་དཔལ་འབྱོར་སྒང་ཤུགས་ཞེ་པོ་བརྒྱབ་བྱས་ཨ་ནི་རྒྱ་ནག་གི་སྟོབས་ཆེ་བོ་ཆགས་འདུག་རེད་བ། ད་དེ་ཡང་ད་ལྟ་ཨ་རི་གི་ངོས་ནས་ཕ་གི་ནང་ཌོ་ལར་ཊི་རི་ལི་ཡན་མང་པོ་བཏང་ཡིན་དེ་འཕྲོ་བརླག་ག་འདྲ་སེ་འགྲོ་ལབ་ན། ད་དེ་ད་ལྟ་ན་ནིང་ད་ལྟ་2020ལ་ཏཱ་ལི་བན་དེ་འགོ་ནས་ཨབ་གྷ་ནི་སི་ཐན་སླེབས་བ། ད་སྤྱིར་བཏང་ད་ལྟ་ཨ་རི་ཕ་གི་ནང་འགྲོ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཏཱ་ལི་བན་དེ་བཀག་ཡ། ཨ་ནི་ཏཱ་ལི་བན་གྱི་ཚབ་ལ་ཨ་ནི་དེ་རིང་དམངས་གཙོ་གི་གཞུང་ཅིག་བཟོ་ཡ་ཆེད་དུ་ཕ་གི་ནང་འགྲོ་བ། ཨ་ནི་འགྲོ་བ་ཙམ་མ་ཟད་ཕ་གི་དམངས་གཙོ་གཞུང་ཅིག་གང་ལྟར་ཨ་རི་གི་ནས་བཟོས་རེད་བ། ད་དེ་ཡང་ད་ལྟ་དམངས་གཙོ་གི་ད་ལྟ་ གཞུང་འགྲོ་སྟངས་ཡང་མིན་ན་དམངས་གཙོ་གི་དེ་འདྲའི་སྲིད་ཇུས་འདྲ་བོ་དེ་གང་ལྟར་ཨ་རི་གི་ད་དེ་ཆགས་ཡོད་རེད་བ། ག་ཚོད་ད་གལ་ཆེ་ཆེ་དེ་ཆགས་དེ་རེད་བ། ཨ་རི་གི་དར་ཆ་འདྲ་བོ་དེ་ཆགས་ཡོད་རེད་བ། འོ་དེ་བཟོ་ཡ་ཆེད་དུ་གང་ལྟར་ཕ་གི་ན་ལོ་20་བསྡད་རེད་བ། ད་ཌོ་ལར་ཊི་རི་ལི་ཡན་མང་པོ་བཏང་རེད། དམག་མི་དེ་འདྲ་མང་པོ་ཕ་གི་ན་སྲོག་ཤོར་རེད་བ། འོ་དེ་འདྲ་གི་འགྲོ་སོང་བཏང་རེད། མཐའ་མ་དེ་ལ་གང་ལྟར་ད། གང་ལྟར་མི་དེ་གཅིག་པ་གཅིག་རྐྱང་ཏཱ་ལི་བན་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ཊི་རི་ལི་ཡན་དེ་ཌོ་ལར་ཊི་རི་ལི་ཡན་མང་པོ་དེ་འཕྲོ་བརླག་རེད་ལབ་རེད་བ། འོ་དེ་གི་ཚབ་ལ་རྒྱ་ནག་གི་སྤྱང་པོ་འཁྲབ་བྱས་ད་ད་ལྟའི་ཆར་ག་ཚོད་དཔལ་འབྱོར་ཡར་རྒྱས་འགྲོ་རེད་བ། འོ་དེ་འདྲའི་གང་ལྟར་དཔེ་ཆ་བཟོ་ར་བཤད་བྱས་ཨ་ནི་ད་རྡོག་རྡོག་བྱས་ན་ཨ་རི་གི་པེ་ཤག་འཕྲོ་བརླག་བཏང་བཞག་ཟེར་བ། འོ་དེ་བཏང་བའི་ཚབ་ལ་ད་དེ་ལས་ཏིག་ལས་ཀ་ཡག་ག་བྱས་དེ་ལས་ཐབས་ཇུས་ཡག་ག་བཏིང་ཡས་ཐོག་དེ་འདྲའི་གང་ལྟར་ད་བསམ་ཚུལ་ཅིག་སླེབས་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ཨ་རི་ཡིན་ན་ཡང་ཕར་གང་ལྟར་ད་དེ་འདྲའི་ང་ཚོ་ག་རེ་ཟེར་ད། ཐབས་ཇུས་འགྱུར་བ་བཏང་རྗེས་ད་ད་ལྟ་ཤར་ཨེ་ཤི་ཡ་དང་ཨ་ནི་ད་ལྟ་ད་ང་ཚོ་དམིགས་སུ་བཀར་བྱས་ད་ལྟ་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་གང་ལྟར་ད་དེ་ད་མ་རྩ་དང་མ་སོང་ན་ཕ་གི་ན་བཏིང་ཡས་ད་དེ་ཐབས་ཤེས་ཤིག་གང་ལྟར་ཅིག་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ཨ་རི་གི་ངོས་ནས་ད་ལྟ་ད་ང་ཚོ་ནུབ་ཨེ་ཤི་ཡའི་ནང་ལ་ཡིན་ན་རེད། ཡང་མིན་ད་ལྟ་ཁ་ཆེ་ལུང་པ་ནང་ལ་ཐེ་ཇུས་བྱས་དང་ཡང་མིན་སྟོབས་ཤུགས་དེ་ཏོག་ཙམ་ཉུང་རུ་འགྲོ་རེད་བ། ཨ་ནི་དེ་ཉུང་རུ་འགྲོ་སྐབས་སུ་ཨ་ནི་ཕ་གི་ནང་ལ་ད་སྡིངས་ཆ་སྟོང་པ་ལྷག་ཡོང་གི་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ཕ་གི་ནང་ལ་ཐེ་ཇུས་བྱེད་མཁན་ཨ་རི་ཙམ་མ་རེད། ད་ལྟ་ར་ཤི་ཡའི་ངོས་ནས་ཐེ་ཇུས་ཤུགས་ཆེ་བོ་ཡོད། ད་ལྟ་ང་ཚོ་ད་ནུབ་ཨེ་ཤི་ཡ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ཁ་ཆེ་ལུང་པ་ནང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་སི་རི་ཡའི་ད་ལྟ་ང་ཚོ་ད་ལྟ་སྲིད་འཛིན་ཨ་སад་ལབ་མཁན་དེ་ད་ར་ཤི་ཡས་བསད་བཞག་རེད། གཞན་མ་ཁོ་ཕ་གི་ནས་ག་འདྲ་སྲིད་འཛིན་ཆགས་རེད། ད་རྡོག་རྡོག་བཤད་ན་ད་ལྟའི་ཆ་ལ་ཨ་རི་དང་སུ་གང་ཞིག་ཁོ་ལ་གནོན་ཤུགས་སྤྲད་ན་ཁོ་སེམས་ཁྲལ་ཡོད་མ་རེད། ག་ད་ཁོ་ལ་རོགས་པ་བྱས་ནས་པུ་ཏིན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཕ་གི་ནང་ལ་གའི་སེམས་ཁྲལ་ཡོད་མ་རེད་བ། འོ་དེ་འདྲ་རྒྱུ་མཚན་བརྟེན་ནས་སྤྱིར་བཏང་ཕ་གི་ནང་ལ་ད་ལྟ་ར་ཤི་ཡའི་ནང་ཤུགས་རྐྱེན་བཟོ་ཡ་དེ་ཡིན་ན་དེ་འདྲ་གི་ཤུགས་ཆེ་བོ་དེ་འདྲ་གའི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ཁ་ཆེ་གི་ལུང་པ་ནང་ལ་ཨ་རི་གི་སྟོབས་ཤུགས་དང་ཐེ་ཇུས་དེ་ཏིག་ཁ་ཡི་ཕ་ཁ་དང་མ་སོང་ཏིག་གཞན་པ་ཚོར་འགྲོ་སྐབས་སུ་ཨ་ནི་དེ་སྡིངས་ཆ་ཏིག་སྟོང་པ་ལྷག་ཡོད་རེད་བ། འོ་དེའི་སྡིངས་ཆ་ད་ད་ལྟའི་ཆར་རྒྱ་ནག་གི་ཁ་སྐོང་ག་ཡོང་གི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ཨ་རི་གི་དེ་འདྲ་གི་ད་ད་ལྟ་ཨབ་གྷ་ནི་སི་ཐན་ནས་དམག་མི་ཕྱིར་འཐེན་བྱས་སོང་ར་ཡིན་ནའང་རེད། ཡང་མིན་ད་ལྟ་གང་ལྟར་ཁ་ཆེ་ལུང་པ་ཏིག་ཕྱིར་འཐེན་བྱས་གི་དེ་སྲིད་ཇུས་དེ་མ་སླེབས་སྔོན་ལ་ཡང་སྤྱིར་བཏང་ད་ལྟ་རྒྱ་ནག་གི་དེ་འདྲའི་ཕ་གི་ལ་ཐེ་ཇུས་དེ་བྱས་ན་འགོ་བཙུགས་ཀྱི་ཡོད་རེད། དཔེར་ན་ད་ལྟ་རྒྱ་ནག་གི་དེ་འདྲ་ད་ད་ག་ས་དེ་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་ད་ག་ས་ང་ཚོ་དེ་ད་ལྟ་ཞི་ཅིན་ཕིང་གི་དེ་འདྲ་ཅིག་ཡོད་ག་ས་དཔལ་འབྱོར་གྱི་ལས་འཆར་དེ་ད་རྒྱུད་གཅིག་ལམ་གཅིག་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་ཨིན་ཇི་གི་ཤོད་ན་Belt Road Initiative ལབ་མཁན་དེ་འདྲ་གི་དཔལ་འབྱོར་གྱི་ལས་འཆར་ཤུགས་ཆེ་བོ་ཅིག་ཡོད་བ། འོ་དེ་གི་དཔལ་འབྱོར་གྱི་དེ་འདྲ་གི་ད་ལས་འཆར་གལ་ཆེ་བོ་ཞིག་ད་ལྟ་ཁ་ཆེ་ལུང་པ་ན་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ཕ་གི་ནང་ལ་གང་ལྟར་ཁོང་ཚོ་རྒྱ་ནག་གི་དེ་དཔལ་འབྱོར་གྱི་ལས་འཆར་ཕ་གི་གང་ལྟར་འགོ་བཙུགས་པའི་དེ་ཡང་ད་དཔལ་འབྱོར་གྱི་དམིགས་ཡུལ་ཙམ་མ་ཡིན་པ་ཨ་ནི་རྒྱ་ནག་གི་སྟོབས་ཤུགས་དང་ཤུགས་རྐྱེན་དེ་སྤེལ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་དམིགས་ཡུལ་གཙོ་བོ་ཞིག་དེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་ལྟ་ཞི་ཅིན་ཕིང་གི་དེ་རེད། ད་ང་ཚོ་ག་རེ་ཟེར་དེ་དཔལ་འབྱོར་གྱི་ལས་འཆར་དེ་ཤུགས་ཆེ་བོ་ཞིག་ཕ་གི་ནང་འགྲོ་གི་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ཕ་གི་ད་ལྟ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་རྒྱལ་ཁབ་ཏིག་ཕར་ཨ་རི་ལ་མ་དགའ་བ་བྱེད་མཁན་ཡིན་ན་ཡང་ཏིག་ཕར་ཨ་རི་ལ་དཀའ་ངལ་སྤྲད་མཁན་དེ་འདྲའི་རྒྱལ་ཁབ་མཉམ་དུ་ད་ལྟ་ད་རྒྱ་ནག་གི་ངོས་ནས་གྲོགས་པོ་ཤུགས་ཆེ་བོ་སྒྲིག་གི་འདུག་བ། དཔེར་ན་ད་ལྟ་ཨི་རན་མཉམ་དུ་རྒྱ་ནག་གི་ངོས་ནས་ག་ཚོད་གྲོགས་པོ་སྒྲིག་གི་འདུག་ད་དཔེར་ན་ད་ལྟ་རྒྱ་ནག་དང་ཨི་རན་གཉིས་བར་ལ་རྦད་དེ་ལོ་25་དེ་ཚོ་གི་རྦད་དེ་ང་ཚོ་ཡི་ད་གན་རྒྱ་དེར་བཞག་ག་རེད། ཚོང་རྒྱག་ག་ཡིན་རེད་བ། འོ་དེ་ཚོས་གང་ལྟར་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ངོས་ནས་ཕ་གི་ནང་ལ་ཤུགས་རྐྱེན་དེ་ཞེ་པོ་ཅིག་གང་ལྟར་སྤེལ་ཐབས་ཤེས་དེ་གང་ལྟར་ཅིག་བྱེད་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟ་ཨ་རི་དང་ད་ལྟ་ཨི་རན་དེ་དགྲ་ཡིན་པ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་ཨི་རན་ལ་ག་ཚོད་ཀྱི་དཔལ་འབྱོར་ཉེས་པ་བཏང་ཡོད་རེད་བ། ཨ་ནི་དེ་དཔལ་འབྱོར་ཉེས་པ་བཏང་བ་ལ་བརྟེན་བྱས་ཨ་ནི་ད་ལྟ་ཨི་རན་གྱི་དེ་འདྲ་གི་ད་སྣུམ་དང་ཨ་ནི་དེ་འདྲ་ཨི་རན་གྱི་དེ་འདྲ་ཅ་ལག་མང་པོ་ཞེ་པོ་ཞིག་འཛམ་གླིང་རྒྱལ་སྤྱིའི་གི་ཁྲོམ་ར་ལ་སླེབས་ཐུབ་ཀྱི་ཡོད་མ་རེད། གང་ལྟར་ཨ་རི་གི་དཔལ་འབྱོར་ཉེས་པ་དེ་དཀའ་ངལ་ཅིག་བརྟེན་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ད་ལྟ་རྒྱ་ནག་ཡོང་རྗེས་ཨ་ནི་རྒྱ་ནག་གི་ངོས་ནས་ཨི་རན་ལ་རོགས་པ་བྱེད་ཀྱི་སླེབས་ཡོད། ད་ཨི་རན་རོགས་པ་ག་རེ་བྱེད་ལ་ཟེར་ན་ཨ་ནི་ཨི་རན་གྱི་སྣུམ་དེ་ཚོ་རྒྱ་ནག་གིས་ཉོ་གི་ཡོད་རེད་བ། ད་སྤྱིར་བཏང་ཡང་སྣུམ་དེ་ཉོ་ཡས་ལབ་ཡི་སྐབས་སུ་ཨ་ནི་ཡང་དེ་ཉོ་བདེ་བོ་ཡོད་མ་རེད། ག་རེ་ཟེར་ན་ཨ་རིའི་ཌོ་ལར་སྒང་ལ་ཚོང་རྒྱག་ཐུབ་ཡོད་མ་རེད་བ། ད་དེ་འདྲ་ཡོད་པ་ན་ད་ལྟ་རྒྱ་ནག་དང་ཨི་རན་གྱི་སྤྱང་པོ་ག་རེ་འཁྲབ་ཀྱི་ལབ་ན་ད་དེ་ད་ལྟ་སྔོན་མ་ད་ལྟ་ང་ཚོ་སྔོན་མ་སྔོན་མ་དུས་རབས་དེ་ཚོ་སྐབས་སུ་ད་ལྟ་ང་ཚོ་ཚོང་རྒྱག་སྟངས་བརྗེ་ཡ་རོ། ཡིན་གཅིག་མིན་གཅིག་པེ་ཤ་དགོས་མ་རོ། དེའི་སྐབས་སུ་ཅ་ལག་དང་ཅ་ལག་ཕར་བརྗེ་པོ་རྒྱག་ག་ཡི་དེ་འདྲའི་ཚོང་རྒྱག་སྟངས་བརྗེ་བ་ད་ལྟ་ང་ཚོ་ཨིན་ཇི་སྐད་ཤོད་ན་barter system ལབ་མཁན་རེད་བ། འོ་དེ་འདྲས་ཀྱི་ཚོང་གཅིག་པ་གཅིག་རྐྱང་ད་ལྟའི་ཆར་ཁོ་གཉིས་རྒྱག་གི་ཡོད། ད་དེ་ཡང་ད་ལྟ་རྒྱ་ནག་གི་ངོས་ནས་ཨི་རན་གྱི་སྣུམ་དེ་ཉོས། ཨ་ནི་དེའི་ཚབ་ལ་ད་ལྟ་རྒྱ་ནག་གི་ངོས་ནས་དེ་འདྲས་ཀྱི་ད་རྒྱ་ནག་གི་ཅ་ལག་སོགས་ཤིག་ཕར་ཨི་རན་ལ་སྤྲད་ཀྱི་རེད་བ། འོ་དེ་འདྲས་གང་ལྟར་རོགས་པ་ཞིག་གང་ལྟར་རྒྱ་ནག་གིས་བྱེད་བསྡད་ཡོད་རེད་བ། ཨ་ནི་ད་དེ་ཙམ་ད་ལྟ་ཨི་རན་མཉམ་དུ་ཙམ་མ་ཡིན་པ་ཨ་ནི་རྒྱ་ནག་གི་ངོས་ནས་ད་ལྟའི་ཆར་ད་ལྟ་ང་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་མཉམ་དུ་འབྲེལ་བ་ག་ཚོད་ཡག་པོ་བྱས་ཡོད་འདུག་སའུ་ཏི་ཨ་རེ་བྷི་ཡ་གི་སྣུམ་ག་ཚོད་ཞིག་རྒྱ་ནག་ཉོ་གི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ད་ལྟ་རྒྱ་ནག་གི་ངོས་ནས་ད་ཁ་ཆེ་ལུང་པ་ནང་ལ་གོམ་པ་དེ་སྤོས་འགོ་བཙུགས་ཡོད་རེད། ཨ་ནི་གོམ་པ་སྤོས་པ་ཙམ་མ་ཟད་ཨ་ནི་ཕ་གི་ནང་ལ་ཏོག་ཙམ་གང་ལྟར་ད་རྒྱ་ནག་གི་ཤུགས་རྐྱེན་ཤུགས་ཆེ་བོ་སླེབས་དེ་འདྲའི་ཐབས་ཤེས་ད་ལྟའི་ཆར་རྒྱ་ནག་བྱེད་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་རྒྱ་ནག་གི་ཚོང་རྒྱག་ག་དང་རྒྱ་ནག་གི་རྒྱ་གར་མཉམ་དུ་འབྲེལ་བ་ཡག་པོ་བཞག་ག་དེ་ཙམ་མ་ཡིན་པ་ཨ་ནི་ད་ད་ལོ་ད་ལྟ་2023ལ་ཨ་ནི་རྒྱ་ནག་གི་ངོས་ནས་ད་ཕ་གི་ནང་ལ་འགྱུར་བ་ཤུགས་ཆེ་བོ་ག་ཚོད་ཅིག་བཏང་སོང་། ད་དེ་ཡང་ད་ལྟ་ཕ་གི་ད་ལྟ་ནུབ་ཨེ་ཤི་ཡའི་ནང་ལ་ཡིན་ནའང་རེད། ཡང་ད་ལྟ་ཁ་ཆེ་ལུང་པ་ནང་ལ་དཀའ་ངལ་ཤུགས་ཆེ་ཤོས་ཅིག་ད་ལྟ་ཨི་རན་དང་སའུ་ཏི་ཨ་རེ་བྷི་གཉིས་དཀའ་ངལ། ད་ཁོ་གཉིས་ག་དུས་ནས་དགྲ་དགྲ་ནག་རེད། ད་ཨ་ནི་ཁོ་གཉིས་དགྲ་ཆེ་བ་ན་ད་ཕ་གི་ནང་ལ་ག་དུས་ནས་རྙོག་དྲ་རེད། དེ་རྙོག་དྲ་ག་རེ་ཟེར་ན་ཨ་ནི་ད་ལྟ་ང་ཚོ་ནུབ་ཨེ་ཤི་ཡ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ ཁ་ཆེ་ལུང་པ་སྤྱི་བཏང་ཚང་མ་ཁ་ཆེ་རེད། ཡིན་ན་ཁ་ཆེ་ནང་ལ་ཡང་དབྱེ་བ་གཉིས་ཡོད་རེད། ད་སུ་ནི་དང་ཤི་ཡ་ཡོད་རེད་བ། འོ་དེ་ཡོད་སྐབས་སུ་ཨ་ནི་སུ་ནི་དེ་འགོ་ཁྲིད་མཁན་ག་དེ་ཡིན་ན་ད་དེ་ཆགས་དེ་རེད། ང་ཚོ་སའུ་ཏི་ཨ་རེ་བི་ཡ་ཆགས་དེ་ད་སྤྱི་བཏང་ད་ཏུར་ཀི་ད་ཡེ་ཡ་དེ་ན་དེ་སའུ་ཏི་ཨ་རེ་བི་ཡ་ཤུགས་ཆེ་ཡོད་རེད་བ། ཨ་ནི་དེ་མཉམ་དུ་ཕར་ཕྱོགས་དེ་ལ་ད་ལྟ་ཤི་ཡ་འགོ་ཁྲིད་མཁན་དེ་ཨི་རན་ཆགས་དེ་རེད་བ། འོ་དེ་འདྲའི་གང་ལྟར་ཆོས་ལུགས་ཀྱི་རྙོག་དྲ་ཡིན་ན་དེ་འདྲའི་གང་ལྟར་དཀའ་ངལ་ཞིག་ལ་དེ་ཁོ་གཉིས་ག་དུས་ན་ཕན་ན་འཛིང་དེ་ཨ་ནི་ཁོ་གཉིས་འཛིང་ཡ་ཙམ་མ་ཟད་ཨ་ནི་ཁོ་གཉིས་འོག་ལ་དེ་འདྲའི་རྒྱལ་ཁབ་ཆུང་ཆུང་མང་པོ་ཡོད་རེད་བ། འོ་དེ་ཚོ་ལོ་རྟག་པར་འཛིང་གི་རེད། དཔེར་ན་ཡེ་མེན་དེ་ཚོ་ན་ལོ་ལྟར་དམག་འདུག་བ། ད་དེ་ཚོ་ཚང་མ་ཁོ་གཉིས་ཀྱི་རྙོག་དྲ་ལ་བརྟེན་ནས་ཡོང་གི་རེད་བ། འོ་དེ་འདྲའི་གང་ལྟར་རྙོག་དྲ་ཤུགས་ཆེ་བོ་དེ་ཨ་ནི་ད་ལོ་རྒྱ་ནག་གིས་ནི་དེ་འདྲའི་བར་འདུམ་སོགས་རྒྱབ་བྱས་ཨ་ནི་ད་ཕེ་ཁ་ས་ང་ཚོ་དེ་ཁོ་གཉིས་དེ་དཀའ་ངལ་དེ་སེལ་ཐུབ་ར། དཀའ་ངལ་སེལ་ཐུབ་པ་ཙམ་མ་ཟད་ད་ད་ལྟའི་ཆ་ལ་རྦད་དེ་ག་རེ་ཟེར་ད་ཁོ་གཉིས་རྦད་དེ་སྔར་བཞིན་གྱི་དེ་རིགས་ཀྱི་ཕར་ཚུར་འབྲེལ་བ་བཞག་ཡ་ཡིན་ན་རེད། ཡང་མིན་ན་དེ་འདྲའི་ད་སྔར་བཞིན་གྱི་ཕར་ཚུར་དེ་རིགས་གཞུང་ཚབ་བཏང་རེས་བྱས་ན་ནི་དེ་འདྲའི་གང་ལྟར་ད་ཕེ་དཀའ་ངལ་ཞིག་རྒྱ་ནག་གིས་སེལ་ཐུབ་ཡོད་རེད་བ། ད་སྤྱིར་བཏང་དེའི་དཀའ་ངལ་དེ་སེལ་ཐུབ་ཡ་ཁག་པོ་རེད་ཟེར་མང་པོ་ལབ་ཡོད་དེ། ཡིན་ན་ད་རེས་རྒྱ་ནག་གི་ངོས་ནས་ཨ་ནི་དེའི་དཀའ་ངལ་དེ་སེལ་ཐུབ་ཡོད་འདུག་དེ་འདྲའི་ཁོང་ཚོ་གིས་ད་རྦད་དེ་ཞེ་པོ་ཞིག་ཁྱབ་བསྒྲགས་བྱས་སོང་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་དཔེར་ན་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟ་ངས་ཁ་ཆེ་ལུང་པ་ལ་འོ་ཡང་ད་ནུབ་ཨེ་ཤི་ཡའི་ནང་ལ་དཀའ་ངལ་ཤུགས་ཆེ་ཤོས་སི་རི་ཡ་ལ་ཡིན་པ། ཨ་ནི་དམིགས་སུ་ན་སི་རི་ཡའི་སྲིད་འཛིན་ཨ་སད་དེ་དཔེ་མི་རྙོག་དྲ་ཆེ་བོ་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ཨ་སད་དེ་རྙོག་དྲ་ཆེ་བོ་ག་རེ་བྱས་ན་ད་འདི་ད་ལྟ་སྔོན་མ་ད་ལྟ་2021་དེ་ཚོ་སྐབས་སུ་ཨ་ནི་ད་ཁ་ཚ་ཉི་ད་2010་11་དེ་ཚོ་སྐབས་སུ་ད་ལྟ་ང་ཚོ་དེ་ཁ་ཆེ་ལུང་པ་ནང་ན་དེ་འདྲའི་གི་ས་ཆ་ཤུགས་ཆེ་ཤོས་སླེབས་པ། ད་ལྟ་ང་ཚོ་ཨ་རབ་ག་རེ་ཟེར་དེ་སི་པི་རིང་ལབ་མཁན་དེ་ཤུགས་ཆེ་སླེབས་པ། འོ་དེའི་སྐབས་སུ་ཨ་ནི་སི་རི་ཡའི་ནང་ལ་ནང་འཁྲུག་ཤོར། ཨ་ནི་ནང་འཁྲུག་ཤོར་རྗེས་གང་ལྟར་ད་ཕའི་ནང་ལ་ཨ་སད་ཀྱི་གཞུང་དེ་གཅིག་བྱས། ཨ་ནི་འོག་ལ་དེ་རིགས་ད་ང་ཚོ་མི་མང་གྱེན་ལོག་བྱེད་མཁན་གཉིས་བར་ལ་ཤུགས་ཆེ་བོ་འཛིང་རེད་བ། ཨ་ནི་དེ་འཛིང་སྐབས་སུ་དེའི་སྐབས་སུ་ད་ལྟ་ཨ་སད་ཀྱི་ངོས་ནས་ད་རྦད་དེ་བམ་ཞེད་སྣང་ཚ་བོ། ཨ་ནི་ད་ང་ཚོ་རྫས་ཞེད་སྣང་ཚ་བོ་གི་བམ་ད་ལྟ་ང་ཚོ་ཨིན་ཇི་སྐད་བྱས་ན་ཀེ་མི་ཀལ་བམ་ལབ་རེད་བ། འོ་དེ་འདྲ་མང་པོ་ཞིག་གཡུག་རྗེས་གང་ལྟར་ད་མི་མང་ཁྲི་སྟོང་མང་པོ་བསད། ད་དེ་ནང་ལ་སྤུ་གུ་ག་ཚོད་ཤི་རེད་བ། འོ་དེ་ཤི་བ་ལ་བརྟེན་རྗེས་ཨ་ནི་ད་ལྟ་ང་ཚོ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དེ་འདྲའི་གི་ཨ་རབ་ལིག་ལབ་མཁན་ཅིག་ཡོད་རེད། ད་ཚོགས་པ་གལ་ཆེ་ཨ་རབ་ལིག་དཔེར་ན་སའུ་ཏི་ཨ་རེ་བྷི་ཡ་དང་ད་ལྟ་དུ་བེ་དེ་ཚོ་མང་པོ་ཞེ་པོ་ཅིག་ད་ཚུད་བསྡད་རེད་བ། འོ་འདི་གི་ཚོགས་པ་དེ་ནང་ནི་ཨ་སད་པིར་དོ་དོ་སི་རི་ཡ་པིར་ད་དེ་ནང་ལ་ཁོ་ཚོ་འཛུལ་བཅུག་མེད་ལ། དོ་དོ་བཤད་པ་ན་ཨ་སད་ཀྱི་ངོས་ནས་ཁྲིམས་དང་འགལ་བའི་ལས་ཀ་ཞེ་པོ་བྱས་སོང་ཙང་ཨ་ནི་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་གི་ཉེས་པ་བཏང་གི་ཡིན་ན་མིན་ན་གང་ལྟར་ཁ་ཆེ་ལུང་པའི་ཚོགས་པ་དེ་ཨ་སད་དེ་ནས་པིར་རེད་བ། ཨ་ནི་དེ་པིའི་སྐབས་སུ་གྱོང་དེ་སུ་ལ་རག་ཟེར་ན་དང་པོ་དེ་ལ་ད་ཨ་སད་ཁོ་རང་ད་གྱོང་རག་ཡིན་པ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཨ་སད་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་གྱི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨི་རན་གཉིས་ལ་ཞེ་པོ་གྱོང་རག་གི་ཡོད་རེད། ད་དེ་ཡང་ད་ལྟ་ང་ཚོ་སི་རི་ཡའི་ནང་དམག་རྒྱག་སྐབས་སུ་ད་ལྟ་སི་རི་ཡའི་མི་མང་གྱེན་ལོག་བྱེད་མཁན་ལ་རོགས་པ་བྱེད་མཁན་དེ་ད་ལྟ་ང་ཚོ་ཨ་རི། ཨ་ནི་ད་ལྟ་ཏུར་ཀི། ད་ཏུར་ཀི་ད་དེ་རྙོག་དྲ་ཡོད་ར། དེ་ནས་ངོ་རྒྱབ་སྐྱོར་བྱེད་རོགས། ཨ་ནི་ད་གང་ལྟར་ཨ་རི་ཏུར་ཀི་སའུ་ཏི་ཨ་རེ་བྷི་ཁོང་ཚོ་ཚང་མ་ཡིས་དེ་ལ་རོགས་པ་བྱེད། མི་མང་གྱེན་ལོག་བྱེད་རོགས། ཨ་ནི་ཨ་སད་ལ་སུས་རོགས་པ་བྱེད་ལབ་ན་ད་ལྟ་དེ་ག་རེ་ཟ། ར་ཤི་ཡ་དང་ཨ་ནི་ཨི་རན་གཉིས་རོགས་པ་བྱེད་རོགས། འོ་དེ་འདྲ་རྒྱུ་མཚན་བཙལ་ནས་ཨ་ནི་ཨ་སད་དེ་ནས་པའི་སྐབས་སུ་ཨ་ནི་ཁོ་གཉིས་ལ་ཏོག་ཙམ་གྱོང་རག་རོགས། འོ་དེ་འདྲ་སོང་ཙང་ད་མདང་དགོང་དེ་རིང་ལ་གནས་ཚུལ་གལ་ཆེ་བ་ག་རེ་སླེབས་ཀྱི་ལབ་ན། ཨ་ནི་ད་དེའི་གི་ཚོགས་པ་དེ་གི་ངོས་ནས་ཨ་སད་མགོ་ནས་ཡར་བཅུག་གི་ཡིན་ལ། ཚོགས་པ་ནི་ད་ཨ་སད་ལ་ཡིན་ན་ཡང་མ་དེ་ག་རེ་ཟ་ད་སི་རི་ཡ་མགོ་ནས་བཅུག་གི་ཡིན་ལ་རོགས། ཨ་ནི་དེ་བཅུག་པའི་དེ་སྒང་ལ་ཡང་དེ་རྒྱ་ནག་གི་ཐེ་ཇུས་སོ་ར་ཡང་མ་རྒྱ་ནག་གི་དེ་བར་འདུམ་སོ་ར་རྒྱབ་ཡིན་འདུག་དེ་འདྲའི་གང་ལྟར་ད་ད་ལྟའི་ཆ་ལ་གནས་ཚུལ་ཞིག་ཡོང་བསྡད་རོགས། འོ་དེ་འདྲའི་རྒྱུ་མཚན་ཞིག་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ངས་སྐད་ཆ་རྡོག་རྡོག་ག་རེ་བྱས་ན་ཨ་ནི་ད་ལྟའི་ཆ་ལ་ད་ཁ་ཆེ་ལུང་པ་ནང་ལ་ཏིས་གང་ལྟར་རྒྱ་ནག་གི་ཤུགས་རྐྱེན་ཤུགས་ཆེ་རུ་འགྲོ་གི་ཡོད་དེ་རིགས་ག་གནས་སྟངས་ཤིག་ཡོང་བསྡད་རོགས། འོ་དེ་ཡོང་བ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་དང་རྒྱ་གར་གྱི་གཉིས་ཀྱི་ངོས་ནས་ཨ་ནི་ད་དེ་ཤུགས་རྐྱེན་དེ་བཀག་ཡ་ཐབས་ཤེས་བྱེད་ཀྱི་རེད་བ། ཨ་ནི་དེ་བྱེད་བྱེད་དུ་ད་དཔེར་ན་དེ་ལྟར་མདང་དགོང་དུ་བ་དེ་ལྟར་ང་ཚོ་ད་ལྟ་ཁ་ཆེ་ལུང་པ་ནང་ལ་ད་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཟེར། ད་དེ་ཚོགས་འདུ་དེ་ཡང་དཔེར་ན་ད་ལྟ་ད་ལྟ་ཨ་རི་གི་དེ་ལྟར་ད་ང་ཚོ་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་གྱི་ཨ་རི་གི་ད་མི་གལ་ཆེ་དེ་ནི་ཇེག་སི་ལི་ཝན་ཡོད་བ། ད་ལྟ་བའི་ཌེན་སྲིད་གཞུང་གི་རེད་བ། ཨ་ནི་ཇེག་སི་ལི་ཝན་དེ་ད་སླེབས་ཡ་ས་ད་ལྟ་ཁ་ཆེ་ལུང་པ་སའུ་ཏི་ཨ་རེ་བྷི་ཡ་ནང་རེད་བ། ཨ་ནི་དེ་ཉིན་ད་ལྟ་ང་ཚོ་རྒྱ་གར་གྱི་དེ་རེད་བདེ་སྲུང་སྒང་ལ་དེ་རེད་ལམ་སྟོན་བྱེད་མཁན་དེ་རེད་ཀྱི་ཨ་ཇིད་དོ་ཝལ་ཡོད་བ། ད་མི་དཔེ་གལ་ཆེ་བ་ད་བས་དེ་ད་གང་ལྟར་ཡིན་ན་མིན་ན་དུ་ཆགས་དེ་རེད། ད་བའི་ཌེན་གྱི་མི་ཡིན་ན་མིན་ན་ཨ་ནི་མོ་དི་གི་མི་ཡིན་ན་མིན་ན་དུ་ཆགས་དེ་རེད་བ། ཁོ་གཉིས་ཕེབས་ན་སླེབས་རེད་བ། ཨ་ནི་དེ་ཉིན་ད་ལྟ་ང་ཚོ་སའུ་ཏི་ཨ་རེ་བྷི་ཡ་གི་དེ་རྒྱལ་སྲས་ད་ལྟ་མོ་ཧམ་མད་བིན་སལ་མན་རེད་བ། ཨ་ནི་དེ་ཉིན་ད་ལྟ་ང་ཚོ་དུ་བེ་ཡོད་བ། ཨ་ནི་དུ་བེ་གི་རྒྱལ་སྲས་ཡོང་རྗེས་ཨ་ནི་ཁོ་ཚོ་བཞི་ད་གང་ལྟར་ཕེབས་ན་ལ་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ཡོད་རེད་བ། ཨ་ནི་དེའི་ཚོགས་འདུ་ནང་ལ་ཁོ་ཚོ་གིས་ནས་ད་གྲོས་འཆར་གལ་ཆེ་ཆེ་འཆར་གཞི་གལ་ཆེ་ཆེ་དེ་ག་རེ་བཏིང་གི་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཁ་ཆེ་ལུང་པ་ནས་འགོ་བཙུགས་རྗེས་ཨ་ནི་ད་ལྟ་ང་ཚོ་ད་ལྷོ་ཨེ་ཤི་ཡའི་ནང་ལ་དེ་འདྲ་གི་མེ་འཁོར་ལྕགས་ལམ་དཔེ་ཞེ་ན་ཚོ་རྒྱག་གིན་ལབ་ད། རེད་བ། ད་དེ་ལྟ་ཐོག་བཤད་ན་ནུབ་ཨེ་ཤི་ཡ་དང་ལྷོ་ཨེ་ཤི་ཡ་གཉིས་ཕར་ཐད་ལ་དེ་འདྲ་གི་མེ་འཁོར་ལྕགས་ལམ་ཧང་སང་ཞེ་ན་ཅིག་རྒྱག་གིན་ལབ་རེད་བ། འོ་ད་དེའི་མེ་འཁོར་ལྕགས་ལམ་ད་དེ་ཆ་ལ་ད་རྒྱ་གར་གྱི་ངོས་ནས་ད་རྒྱ་གར་ཡིན་པ་ཡང་མ་དེའི་མེ་འཁོར་ལྕགས་ལམ་རྒྱ་གར་གྱི་ལས་འཆར་དེ་རྒྱ་གར་ལ་སྤྲད་ཡིན་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ད་དེ་ཆ་ལ་ཡོང་གི་རེད་བ། འོ་ད་དེ་གལ་སྲིད་རྒྱ་གར་ལ་སྤྲད་ཐུབ་པ་ན་ད་དེ་རྒྱ་གར་ལ་ཞེ་པོ་རྒྱལ་ཁ་ཅིག་རེད་ལབ། ད་རྒྱ་གར་ག་རེ་ལབ་ན་ཨ་ནི་ད་སྤྱིར་བཏང་ད་དེ་ཆ་ལ་ཕེབས་ད་རྒྱ་ནག་གི་དེ་རེད་ད་ཞི་ཅིན་ཕིང་གི་དཔལ་འབྱོར་གྱི་ལས་འཆར་དེ་ཚོ་གང་ལྟར་ཕེབས་ཤུགས་རྐྱེན་སླེབས་རེད་བ། ཨ་ནི་དེ་ཤུགས་རྐྱེན་སླེབས་པ་ན་ད་རྒྱ་གར་གྱི་ཡང་ད་ཕེབས་ན་ལ་ཐེ་ཇུས་བྱེད་ཐུབ་པ་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་བརྟེན་བྱས་ཨ་ནི་ད་དེ་ད་ལས་ད་རྒྱ་གར་ལ་ཞེ་པོ་རྒྱལ་ཁ་ཡང་མ་རྒྱ་གར་གྱི་ངོས་ནས་རྒྱ་ནག་གི་ཕེབས་ད་ང་ཚོ་སྟོབས་ཤུགས་དེ་བཀག་ཐུབ་པའི་དེ་རིགས་ཀྱི་ད་ཐབས་ཇུས་དཔེ་ཞེ་ན་ཚོ་ཅིག་རེད། ད་དེ་ཆ་ལ་གང་ལྟར་ད་གནས་ཚུལ་ཡེ་ཤེས་པ་དེ་མང་པོ་ཞེ་པོ་ཞིག་ལ་ཡ་ཅིག་ཆགས་དེ་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ ཨ་རི་གི་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ད་ལྟ་ཨ་རི་ད་ལྟ་ང་ཚོ་ག་རེ་ཟ་དེ་ཁ་ཆེ་ལུང་པ་ཕྱིར་འཐེན་བྱས་ན་རྦད་དེ་ཕྱིར་འཐེན་བྱས་རོ། ད་ཡང་རྦད་དེ་ཁ་ཆེ་ལུང་པ་ལས་དོན་དུ་གལ་ཆེ་ཡ་ལ་བྱས་ཡ་མ་ལ་རོ། ཨ་ནི་དེ་བྱས་མེད་ལ་བརྟེན་བྱས་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཨ་རི་ཡིན་ན་ད་ལྟ་ཤར་ཨེ་ཤི་ཡ་དང་རྒྱ་ནག་བཀག་ཡི་དེ་རིགས་ཀྱི་ཚོགས་པ་ད་ལྟ་རྒྱ་གར་དང་ཨོ་སི་ཀྲི་ལི་ཡ་འཇར་པན་ཁོང་ཚོ་གཞི་བཙུགས་ཡོད་པ། འོ་དེ་ནང་ད་གཅིག་པ་གཅིག་རྐྱང་ཞིག་ཡང་ད་ལྟ་ཨ་རི་ཡིན་ན་ད་ལྟ་ང་ཚོ་ཕི་ཡ་ད་ལྟ་ང་ས་ཁ་ཆེ་ལུང་པ་ནང་བཙུགས་ཡའི་ཐབས་ཤེས་བྱས། དཔེར་ན་འདིའི་ཚོགས་པ་དེ་མིང་ལ་ག་ལབ་ཟེར་ན་I2U2ལབ་ཡོད། I2ལབ་ཡོད་སྐབས་སུ་ད་དོ་རྒྱལ་ཁབ་བཞི་ཡ། རྒྱལ་ཁབ་བཞི་སུ་ལབ་ཟེར་ན་ཨི་ཟི་རལ། ཨ་རི། རྒྱ་གར། ད་ལྟ་དེ་ང་ཚོ་ག་ས་ད་དེ་དུ་བེ། ད་ལྟ་United Arab Emirates ལབ་དགོས་རེད་བ། འོ་དེ་རྒྱལ་ཁབ་བཞི། ད་I2ལབ་ཡོད་སྐབས་སུ་I ལབ་ན་ཨིན་ཇི། ད་ང་ཚོ་I ལབ་ན་ཨིན་ཌི་ཡ་གཅིག་བྱས། ཨ་ནི་I གཞན་པ་ད་ལྟ་དེ་རིང་ང་ཚོ་ག་རེ་ཟ་ཨི་ཟི་རལ་ཆགས་བསྡད་རེད། ཨ་ནི་U2དེ་US དང་United Arab ད་ལྟ་དུ་བེ་ཆགས་བསྡད་རེད་བ། འོ་དེ་རྒྱལ་ཁབ་བཞི་གི་ཡང་ཚོགས་པ་ཞིག་ཕི་ནང་ཡ་རེད་བ། འོ་དེའི་ཚོགས་པ་དེ་བཙུགས་ཡ་ད་དུང་རྒྱ་ནག་གི་གང་ལྟར་ཤུགས་རྐྱེན་དེ་དཀའ་ཁག་ཅིག་དེ་འདྲ་ཅིག་བྱེད་བསྡད་ཡ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ན་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲ་གི་ཐབས་ཤེས་ཤིག་ཡོང་གི་རེད་བ། ད་དེ་ཡང་སྤྱིར་བཏང་དེ་ལྟར་རྒྱ་ནག་ཨ་རི་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་ད་དཔེ་དེ་ཤར་ཨེ་ཤི་ཡ་དང་ག་ད་དཔེ་ག་བ་ནས་ཐེ་ཇུས་ཤུགས་ཆེ་བོ་བྱེད་དགོས་རེད། ད་དམིགས་བསལ་ད་ལྟའི་ཆ་ལ་ཡུ་རོབ་ནང་ལ་དམག་ཤོར་དེ་ནང་ཐེ་ཇུས་བྱེད་དགོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ཁེན་ནས་ཐད་ཀར་ཁ་ཆེ་ལུང་པར་བྱེད་ཐུབ་ཀྱི་མེད་བ་ནས་ད་རྒྱ་ནག་གི་སྟོབས་ཤུགས་དཀའ་ཁག་ཆེ་འདུག་གང་ལྟར་ཨ་རི་ཁེན་ནས་རྒྱ་གར་བེད་སྤྱོད་བཏང་ཡ་ཡང་མ་ནས་རྒྱ་གར་ལ་རོགས་པ་བྱས་རྗེས་ཨ་ནི་ད་དེ་བཀག་ཡ་ཐབས་ཤེས་བྱེད་ཀྱི་རེད་བ། ཨ་ནི་དེ་ཨ་རི་གི་རོགས་པ་བྱས་པ་ནང་ལྟར་གྱི་ཨ་ནི་རྒྱ་གར་གྱི་ཁེ་བཟང་ལེན་གྱི་རེད་བ། ད་ཕི་ང་ཚོ་ཨིན་ཇི་སྐད་དང་མ་སོ་ཨོ་ཕར་སྤྲད་སྐབས་སུ་མི་ཚང་མ་ལེན་ག་འགྲོ་རེད་བ། སྡིངས་ཆ་ཞིག་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ད་ལྟ་རྒྱ་གར་དང་ཨ་རི་གཉིས་ཀྱིས་དེ་འདྲའི་ཐབས་ཤེས་བསྟེན་གྱི་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ཚོགས་འདུ་ཚོགས་ཙང་ད་ལྟ་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་ལྟ་སའུ་ཏི་གི་ད་ལྟ་ད་ལའི་ཚོགས་འདུ་ནང་ལ་ཡོང་མཁན་གྱི་དེ་འདྲའི་ད་རྒྱལ་སྲས་ད་ལྟ་མོ་ཧམ་མད་བིན་སལ་མན་དེ་དཔེ་གལ་ཆེ་བོ་ཆགས་བསྡད་ཡོད། ད་ད་ལྟའི་ཆ་ལ་སའུ་ཏི་ཨ་རེ་བྷི་ཡ་ག་རེ་ག་རེ་བྱེད་ཚང་མ་ཁོ་ལག་པ་ལ་ཡོད་རེད། ད་ཁོ་ད་ལྟ་རྒྱལ་སྲས་ཡིན་པ་ཙམ་མ་ད་ལྟ་སའུ་ཏི་གི་སྲིད་བློན་ཡང་མིན་ན་Prime Minister དེ་ཁོ་ཆགས་ཚར་རེད་བ། འོ་དེ་འདྲ་སོང་ཨ་ནི་ད་ཁོ་ཡི་ཚོགས་འདུ་དེ་གོ་སྒྲིག་བྱེད་སྐབས་སུ་ཨ་ནི་དེ་ཚོགས་འདུ་དེ་ཞེ་པོ་གནད་འགག་ཞེ་པོ་གལ་ཆེ་བོ་ཆགས་བསྡད་རེད་བ། འོ་དེ་འདྲ་རྒྱུ་མཚན་བྱས་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་རྒྱ་གར་དང་ཨ་རི་གཉིས་ཀྱི་ངོས་ནས་ཨ་ནི་རྒྱ་ནག་གི་སྟོབས་ཤུགས་བཀག་ཡ་དེ་འདྲའི་གང་ལྟར་ཐབས་ཇུས་ཤིག་བཏིང་གི་འདུག་བ། ཨ་ནི་ད་ཡིན་ན་དེ་ཐབས་ཇུས་དེ་ག་ཚད་ཅིག་ལམ་ལྷོང་འགྲོ་གི་མིན་ད་ང་ཚོ་ད་ཡོང་བཞིན་པའི་ད་ལོ་ཟླ་དེ་ཚོ་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ཨ་ནི་ད་དེ་རིང་ཕལ་ཆེར་ད་ང་ཚོ་ད་ལྟ་འདི་ག་རེ་ཟེར་ད་ལྟ་ཁ་ཆེ་ལུང་པ་ཡི་དེ་འདྲ་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ཡང་མིན་ཆབ་སྲིད་ཀྱི་གནས་སྟངས་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་དེ་འདྲ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཚར་ནས་ཚང་མ་གཟིགས་རོགས་གྱིས་ལགས། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།